བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་མུ་མཐུད་ནས་ཞུ་གི་ཡིན། དེ་ནས་དོན་གྲུབ་ཀྱིས་སྐད་ཆ་དེ་དག་ཐོས་སྐབས་ཁོང་ཁྲོ་ཟ་ཐག་ཆོད་ནས་འཆི་མེད་དབང་མོས་སྤྲད་པའི་ཇ་ཕོར་ཡང་མ་བླངས་པར། འདི་སྒྲོལ་མ་མོ་རའི་ཁ་ནས་བཤད་པ་ཡིན་ཙང་ད་དུང་དོགས་པ་བྱེད་དགོས་ཡ་འདུག་གས། ཡིད་མ་ཆེས་ན་མོ་རང་དྲིས་དང་། ཞེས་བཤད་ནས་སྒྲོལ་མར་ལྟ་ཙམ་བྱས། སྒྲོལ་མས་སྣང་བ་མེད་པའི་ངང་། སྐད་ཆ་འདི་ངས་མདང་དགོང་ཨ་ཅག་ལ་ཡ་ཀྱག་ཀྱག་ཅེས་བཤད་པ་ཡིན། ཨ་ཅག་གི་སེམས་ལ་ཡ་དངོས་གནས་རེད་བསམ་པ་རེད། ཨ་མ། ད་ལྟ་ངས་ཚུར་ལ་ཡ་མ་ཕྱིན་ན་རྗེས་ལུས་ཐེབས་པ། རྗེས་ལུས་ཐེབས་པ་ཡིན་ན་རུ་ཁག་འགོ་ཁྲིད་ཀྱི་ཚོགས་གཏམ་ཟེར་དགོས་ཀྱི་རེད། ཅེས་བཤད་པ་དང་། འཛུམ་ཙམ་བྱས་ནས་པ་ཕར་ལྟ་ཙམ་བྱས་ཏེ་ཁང་པའི་ནང་ནས་ཕྱིར་ཐོན། མོའི་སྐད་ཆ་ཡ་མ་ཟུག་དེ། དོན་གྲུབ་མགོ་འཐོམས་ནས་ཅི་ཤོད་འདི་ཤོད་མ་བྱུང་སྐབས། འཆི་མེད་དབང་མོས་གད་མོ་དགོད་བཞིན། ཧ་ཧ། མ་གཞི་ནས། ག་རེ་ཞིག་ལ་ཡ། མིག་ཚ་ཡ་ག་རེ་འདུག་ཅེས་བཤད། དོན་གྲུབ་ཀྱིས་ལམ་སང་། རང་སྐད་ཆ་འདི་འདྲས་ཤོད་མཁན་ཡོད་རེད་པས། ཚེ་བརྟན་ལྷ་མོའི་ལྷག་རྡོར་ལ་ཡ་མིག་ཚ་ན་སྨྱོ་བ་རེད། ཅེས་བཤད་ན་ཡང་འཆི་མེད་དབང་མོས་ལན་ཅི་ཡང་མ་བཏབ་པར་ཇ་ཕོར་པ་གང་བཏུང་རྗེས་ཡར་ལངས་ནས་ངལ་རྩོལ་ལ་འགྲོ་རྩིས་བྱས། དོན་གྲུབ་ཁ་ཕྱིར་བསྐོར་ནས་སྒོ་ཐོན་སྐབས། སྒྲོལ་མ་དེ་གར་རྒྱབ་རྟེན་གྱོན་བཞིན་ཡོད་པས་ད་དུང་བློ་མི་བདེ་བའི་ངང་། སྒྲོལ་མ། དགྲ་ཡ་མ་མཐོ། གཉེན་ཡ་མ་དམའ། ཟེར་བ་ནང་བཞིན་རེད། གལ་སྲིད་རང་གཏན་གྲོགས་འཚོལ་དགོས་ཡོད་ན། རང་ལས་མཐོ་བ་མ་བྱུང་ནས་རང་ལས་དམའ་བ་དང་ལྷག་པར་དུ་རིགས་རུས་མ་ཚང་བ་འཚོལ་རྒྱུ་ཡོད་མ་རེད། ད་རེས་ཀྱི་གནས་ཚུལ་དེ་འདྲས་རྗེས་མར་མ་ཡོང་བྱེད་ཨ། ཅེས་བཤད། སྒྲོལ་མས། པ་ཕ་རང་ནི་རི་བོང་གནམ་རྡིབ་ཀྱི་སྡུག་བསྔལ་བྱེད་དགོས་ཡོད་མ་རེད། ཅེས་བཤད་ནས་ཕྱིར་ཐོན། ཕུན་ཚོགས་ཀྱི་འཕྲིན་ཡིག་གློ་བུར་དུ་ཆད་པས་ཚེ་བརྟན་ལྷ་མོ་སེམས་ཁྲལ་ཆེན་པོ་བྱུང་བ་མ་ཟད། དོན་གྲུབ་ལ་ཡང་སེམས་ཁྲལ་ཆེན་པོ་ཡོད་པས། ཉིན་ལྟར་ཕྱི་ཕྱོགས་ནས་འགྲུལ་པ་ཡོང་མཁན་དང་ལྷག་པར་དུ་ཕར་འགྲོ་ཚུར་འོང་བྱེད་མཁན་ལས་བྱེད་པ་ཡོང་རིམ་བཞིན་ཨང་གཉེར་བྱེད་པ་དང་། གཟའ་འཁོར་རེའི་རེས་གཟའ་ཟླ་བའི་ཉིན་རྫོང་ནས་ཚགས་པར་དང་ཡི་གེ་སྐྱེལ་མཁན་ཡོང་གི་ཡོད་པས། ཚེ་བརྟན་ལྷ་མོ་དང་ཕུན་ཚོགས་ཀྱི་གཅུང་མོ་གཉིས་ཀྱིས་རང་འགུལ་གྱིས་ཀུང་ཧྲེའི་ཚགས་པར་སྐྱེལ་མཁན་སར་ཕྱིན་ཏེ་ཡི་གེ་ཡོད་མེད་དྲི་རྩད་བྱེད་ཀྱི་ཡོད། དོན་གྲུབ་དང་རྡོ་རྗེས་ཀྱང་ཧུར་བརྩོན་ཆེན་པོས་ཕྱི་ལ་འགྲོ་ཞོར་དུ། ཚགས་པར་སྐྱེལ་མཁན་ལ་ཡི་གེ་ཡོད་མིན་སྐད་ཆ་དྲི་གི་ཡོད་པས་ཚགས་པར་སྐྱེལ་མཁན་གྱིས། ད་ལྟ། ཚེ་བརྟན་ལྷ་མོས་དྲི་གར་སླེབས་པ་ད་ག་ཡིན། ད་རེས་ཡི་གེ་མི་འདུག་རྗེས་མའི་གཟའ་འཁོར་ལ་ཡ་ཕལ་ཆེར་ཡོད་མདོག་ཁ་པོ་རེད། ཅེས། ངང་རྒྱུད་འཇམ་པོས་སེམས་གསོ་བྱེད་སྐབས། ཡིད་ཐང་ཆད་པ་དང་རེ་བ་ཚང་མ་གཟའ་འཁོར་རྗེས་མར་བཅོལ་ནས་རྒྱབ་ལག་བྱས་ཏེ་ལོག་ཕྱིན། རྡོ་རྗེ་ཁྱིམ་དུ་སླེབས་རྗེས་དབུགས་རིང་གཏོང་བ་དང་ཐེ་ཚོམ་ངང་། ཁྱད་མཚར། ཕྲུ་གུ་དེ་གར་ཆས་པ་ཡིན་ན། གོ་ཐོས་ལ་ཡ། དེང་སང་ལྷ་སར་དུས་བདེ་ཞོད་འཇགས་ཡོད་བཟོ་མི་འདུག་ཅེས་བཤད་པ་དང་། ཚེ་སྐྱིད་ལྷ་མོས། ཕྲུ་གུ་བཏང་མི་དགོས་ལ་ཡ་བཏང་སོང་། གལ་སྲིད་ཁོ་ཡ་གནས་ཚུལ་ལྷག་ན་ག་འདྲས་བྱེད་དགོས་རེད། དཀོན་མཆོག་མཁྱེན། ཁོ་ཡ་གེགས་བར་ཆད་མ་གཏོང་རོགས། ཡུལ་ལྷ་གཞི་བདག་གིས་སྐྱབས་རོགས་དང་དཔུང་རོགས་གནང་རོགས་ཞེས་ཐལ་མོ་སྦྱར་བཞིན་སེམས་སྡུག་ཆེན་པོའི་ངང་ལྐོག་ཏུ་སྨོན་ལམ་བརྒྱབ། དེ་དང་འདྲ་བར་དོན་གྲུབ་དང་ཚེ་བརྟན་ལྷ་མོས་ཕུན་ཚོགས་ཀྱི་བདེ་འཇགས་ཐད་སེམས་ཁྲལ་བྱེད་པ་སྨོས་མེད་ཁར། ད་དུང་ཁོ་གཉིས་ལ་སེམས་ཁྲལ་ཐོལ་པ་ཞིག་ཡོད་པ་ནི་ཕུན་ཚོགས་ལ་བུ་མོ་གཡོ་ཅན་མ་འདྲ་ཐུག་པ་མིན་ནམ། གལ་སྲིད་དེ་འདྲ་ཡིན་ན། ཁོས་ངེད་ཕ་དང་བུ་མོ་ཁ་མཆུ་ལ་སྦྱར་བ་རེད་སྙམ་པ་དང་ཚེ་བརྟན་ལྷ་མོས། དཀོན་མཆོག་མཁྱེན། ངའི་སེམས་ནང་གི་མི་ལ་ཡ་གེགས་བར་ཆད་མ་གཏོང་རོགས། གཡོ་ཅན་དང་ཁ་བསླུས་རྒྱག་མཁན་མ་ཐུག་ཤོག་གང་མགྱོགས་མཉམ་འཛོམས་ཡོང་བ་ཤོག་ཅེས་ལྐོག་ཏུ་སྨོན་ལམ་རྒྱག་བཞིན་ཁོའི་འཕྲིན་ཡིག་འབྱོར་བའི་རེ་བ་ཆེན་པོ་བྱས་ཏེ། གཟའ་འཁོར་རེ་རེ་བཞིན་འདས་འགྲོ་བ་དང་བསྟུན་ནས་གནམ་གཤིས་ཀྱང་ཇེ་གྲང་དུ་སོང་། དེ་རིང་སླར་ཡང་རེས་གཟའ་ཟླ་བ་ཡིན་པས་ཚེ་བརྟན་ལྷ་མོ་རུ་ཁག་གི་ལས་ཀར་སོང་ན་ཡང་། མིག་གིས་ཡང་ཡང་གཞུང་ལམ་ཐོག་འགྲོ་མཁན་གྱི་འགྲུལ་པར་ལྟ་བཞིན། དེ་དག་གི་ཁྲོད་དུ་རྫོང་ཡིག་ཟམ་ཅུས་ཀྱི་ཚགས་པར་དང་ཡི་གེ་སྐྱེལ་མཁན་ཡོད་མེད་ལྟ་བཞིན་ཡོད། དེང་སྐབས་ཉིན་ཤས་ནང་སྒྲོལ་མ་ཡང་མོ་དང་མཉམ་དུ་མི་ཡོང་ལ། ལས་བགོས་ཀྱང་མཉམ་དུ་འཁེལ་གྱི་མེད་པས། མོས་ཕུན་ཚོགས་ཀྱི་གཅུང་མོ་རྒན་པ་དང་མཉམ་དུ། གྲང་ལྷགས་ཀྱི་ཁྲོད་དུ་མགོ་དང་ངོ་གདོང་ཚང་མ་མགོ་རས་ཀྱིས་བཏུམས། སླེ་པོ་རེ་འཁྱེར་ཏེ། རྡུལ་གྱིས་ཁེངས་པའི་ཁང་ཧྲུལ་གྱི་ས་རུད་དག་ཞིང་ཁར་དབོར་བཞིན་ཡོད། སྔ་དྲོ་ཁོ་གཉིས་ཀྱིས་ལས་ཀ་བྱེད་བཞིན་གཞུང་ལམ་ལ་ཡང་ཡང་བལྟས་ཏེ་རེ་བ་ཆེན་པོ་བྱས་ན་ཡང་། དོན་དངོས་ཐོག་རྫོང་དང་རྒྱང་ཐག་ཅུང་རིང་བས། རྣམ་ཀུན་ཚགས་པར་དང་ཡི་གེ་སྐྱེལ་མཁན་སྔ་དྲོ་འབྱོར་གྱི་མེད་པས། ད་ལྟ་ཡང་ག་ལ་འབྱོར། ཕྱི་དྲོ་ཡང་ས་རུད་དབོར་རྒྱུ་ཡིན་པས་ཚེ་བརྟན་ལྷ་མོ་དང་བུ་ཁྲིད་ཀྱིས་གཞུང་ལམ་ལ་རེས་མོས་ཀྱིས་ལྟ་བཞིན་ དེ་ནི་ཧ་ལམ་ཇག་རྩོད་ཀྱི་ཉི་མ་གང་ནས་ཤར་བ་དང་། སུས་སྔོན་ལ་མཐོང་ན་དེས་དཔོན་པོ་བྱེད་རྒྱུའི་ཁ་ཆད་བྱས་པ་ལྟར་གྱི་འགྲན་རྩོད་ཡོད་པ་བཞིན། གཉིས་ཀས་རང་ཉིད་ཀྱི་སྔོན་ལ་མཐོང་ཐུབ་པའི་རེ་བ་བྱེད། གཞུང་ལམ་ཐོག་མེ་ཧྲེང་དང་བོང་བུ་ལྔ་དྲུག་རེ་དེད་པའི་འགྲུལ་པ་ཁ་ཤས་ཕར་ཚུར་ཕྱིན་པ་ལས་རྒྱུས་མངའ་ཆེ་བའི་རྟ་དཀར་པོ་ཞོན་པ་དང་། གྱོན་ཆས་ལྗང་ཁུ་གྱོན་པའི་རྟ་སྒྲོ་ལྗང་ཁུ་བརྒྱབ་པའི་འགྲུལ་པ་དེ་ད་དུང་ཡོང་བ་མ་མཐོང་བས་བུ་ཁྲིད་ཡིད་ཐང་ཆད་ནས། དེ་རིང་ཚགས་པར་སྐྱེལ་མཁན་མི་དེ་མཐོང་ཡ་མི་འདུག་མི་དེ་གཏད་གཡུག་ཅིག་ཤི་མེད་འགྲོ་ཞེས་འཁང་ར་བྱས། ཚེ་བརྟན་ལྷ་མོས་ས་སླེ་པོ་གང་འཁྱེར་བ་དང་ལག་པ་ཕུ་ཐུང་ནང་དུ་བཅུག་ནས་མདུན་དུ་འགྲོ་མཁན་བུད་མེད་གསུམ་གྱི་གོམ་པ་ལྟར་དལ་བུར་སྤོ་བཞིན། ལྟོས་དང་བུ་ཁྲིད། ད་ནི་ཉི་མ་ལྔ་པ་རེད་ཤག་གང་ལྟར་དེ་རིང་ཡོང་གི་རེད་ཅེས་དང་། དེ་ནས་དགོད་ཙམ་གྱིས། ད་རེས་ང་གཉིས་སུས་སྔོན་ལ་ཡར་མཐོང་བ་དང་སུ་བསོད་ནམས་ཆེ་བ་ཡོད་མེད་ལྟ་དོ། རང་གིས་བྱས་ན་དེ་རིང་ཨ་ཅོའི་ཡི་གེ་ཡོད་རེད་པས་ཞེས་དྲིས་པར། བུ་ཁྲིད་ཀྱིས་གྲུང་ཤ་མེད་པའི་སྒོ་ནས། དེ་རང་བལྟས་ཆོག་ཡིན་ནའི་ངའི་སེམས་ནང་ལ་ཡ་དེ་རིང་ཨ་ཅོའི་ཡི་གེ་ཨ་ཡོད་བསམ་གི། དུས་རྒྱུན་ཡི་གེ་ཡོང་དུས་གཅུང་མོ་མཚམས་གཅོད་ཀྱིས་ཞོགས་པ་ཨ་ཅོའི་སྐོར་གྱི་སྐད་ཆ་མ་བཤད་ན་ཕ་མ་གཉིས་ཀས་གཉིད་ལམ་བཏང་བཅུག་ཟེར་གྱི་རེད། ད་ནངས་སྔོན་ལ་དེ་ཤོད་མཁན་སུ་གཅིག་མི་འདུག་མཚམས་གཅོད་སློབ་གྲྭར་མ་འགྲོ་བར་ངས་རེ་སྒུག་བྱས་ནས་ཚིག་གཅིག་བཤད་མ་བྱུང་ཞེས་བཤད། ཚེ་བརྟན་ལྷ་མོས་བུ་ཁྲིད་ལ་ཅུ་རེ་སྤྲོད་བཞིན་དགོད་ཙམ་གྱིས། ཉེས་པ་ཡོད་མ་རེད། ངས་བལྟས་ན་དེ་རིང་ཨ་ཅོའི་ཡི་གེ་ཡོད་ཀྱི་རེད་ཅེས་བཤད་དེ་བུ་ཁྲིད་ཀྱི་དྲན་སེམས་དང་སྐྱོ་སྣང་ལ་སེམས་གསོ་བྱེད་པ་ཙམ་ལས་དོན་དུ་རང་ཉིད་ཀྱི་དྲན་སེམས་ལ་ཡང་ཡི་གེ་ཡོད་ཀྱི་མ་རེད་བསམ་པ་དང་། དེ་ལྟར་བསམ་བཞིན་དུ་གཅིག་བྱས་ན་ཡོད་ཀྱང་སྲིད་བསམ་སྟེ་རང་གི་བསམ་ཚུལ་རང་གིས་བཀག་པ་དང་ཡང་མུ་མཐུད་ནས། དེ་རིང་ད་དུང་ཡི་གེ་མེད་ན་ག་འདྲས་བྱེད་དགོས་རེད་སྙམ་མོད། གང་ལྟར་རང་ཉིད་ལ་ཐབས་ཤེས་གང་ཡང་མེད་པས་གཟའ་འཁོར་རྗེས་མ་སྒུག་རྒྱུ་ཡིན་པ་མོ་རང་གིས་ཀྱང་ཤེས་ཀྱི་ཡོད། ཚེ་བརྟན་ལྷ་མོས་བུ་ཁྲིད་ཀྱི་འཁྲིས་ནས་གོམ་པ་དལ་བུར་སྤོ་བཞིན། བསམ་བློ་འདང་རྒྱག་གི་ནང་ལྷུང་ནས་ཡོད་སྐབས། བུ་ཁྲིད་ཀྱིས། ལྟོས་དང་། ཕ་གི་མ་རེད་པས། རྟ་དཀར་པོའི་སྒང་ལ་མི་ལྗང་མདོག་ཞོན་པ་དེ་ཕ་གི་མ་རེད་པས། ཞེས་གློ་བུར་དུ་མོའི་དཔུང་པར་ཐུག་ཙམ་གཞུས་ཏེ་སྨྲས་པས་ཚེ་བརྟན་ལྷ་མོ་འདྲོགས་པ་དང་དགའ་ཐག་ཆོད་ནས་ལྟ་སྐབས། དེ་ནི་རྒྱུས་མངའ་ཆེ་བའི་ཚགས་པར་དང་ཡི་གེ་སྐྱེལ་མཁན་དེ་ཡིན་པ་དང་། ཧ་ལམ། བསམ་དོན་འགྲུབ་པ་ལྟ་བུའི་དགའ་སྤྲོས་ལུས་པོ་ཡོངས་རྫོགས་འདར་ཙམ་བྱས། བུ་ཁྲིད་ཀྱང་དེ་དང་འདྲ་བར་ཧ་ལམ་དོན་དག་ཕྱེད་ཙམ་འགྲུབ་ལྟ་བུའི་རྣམ་འགྱུར་སྟོན་བཞིན། རྒྱབ་ཏུ་འཁྱེར་བའི་ས་བླུགས་པའི་སླེ་པོར་ཡང་སྣང་བ་མ་བཏང་བར། ཚེ་བརྟན་ལྷ་མོའི་མདུན་དུ་ཡོང་ནས། ད་ལྟ་ངས་སྔོན་ལ་ཡར་མཐོང་སོང་ང་། ཞེས་རང་ཉིད་ཀྱི་མི་ཡི་གྲུང་པོ་ཡོད་པ་ངོམ་སོ་བྱས་པས་ཚེ་བརྟན་ལྷ་མོས་དགོད་བཞིན། ཡིན་ནའི་ལས། ད་ལྟ་རང་གི་བསོད་ནམས་ལ་ཡར་ལྟ་རྒྱུར་གདའ། ཞེས་བཤད། ཁོ་གཉིས་ལས་ཀ་བྱེད་བཞིན་མུ་མཐུད་ཚགས་ཡིག་སྐྱེལ་མཁན་མི་འོག་ལས་བློས་མ་ཐོས་པར་དེའི་བྱེད་སྟངས་ལ་ལྟ་བ་དང་དེ་གྲོང་ཚོའི་དབུས་ཀྱི་ཀུང་ཧྲེ་གནས་ཡུལ་དུ་རྟ་ལས་བབས་ཏེ། ཀུང་ཧྲེ་དང་རུ་ཁག་གི་ཚགས་པར་དང་དེ་ཁུལ་གྱི་ཡི་གེ་རྣམས་བཞག་དེ་ནས་མུ་མཐུད་རྟ་ཞོན་ཏེ། ཁ་ལྷོ་ལ་བལྟས་ནས་ལམ་སྐྱ་ཐལ་ཐལ་དེ་བརྒྱུད་དེ་ཆུས་ཀྱི་ཕྱོགས་སུ་འགྲོ་བ་མཐོང་སྐབས་བསྐྱར་དུ་དེར་དོ་སྣང་མ་བྱས། དགུན་གྱི་ཉི་མ་ད་དུང་རྒྱང་ཙམ་བསྡད་ཡོད་པས་བུ་ཁྲིད་ཀྱིས་ཉི་མར་ལྟ་ཙམ་གྱིས། ཨ་ཙི། ཉི་མ་ཡ་གི་ནི་ད་དུང་རང་འཇགས་བསྡད་ཤག་མགྱོགས་ཙམ་ཞུས་ན་གང་དྲག་ཞེས་བཤད་པས་ཚེ་བརྟན་ལྷ་མོས་ལམ་སང་། ཨ་ཙི་བུ་ཁྲིད། སྐད་ཆ་དེ་འདྲས་ཤོད་ཉན་གྱི་མ་རེད་ད། ཉི་མ་ནི་ཉིན་ལྟར་གླིང་བཞི་ཐེངས་རེ་བསྐོར་དགོས་ཙང་དཀའ་ལས་ཁག་པོ་ཡོད་རེད། མ་གཞི་ནས་ཉི་མ་རིང་དྲགས་བཞག་ཟེར་ན་ཚེ་ལ་ཡང་གནོད་ཀྱི་རེད་ད། ཞེས་བཤད་པས། བུ་ཁྲིད་ཅུང་སྐྲག་ནས་ཞེད་སྣང་གི་རྣམ་འགྱུར་དང་བཅས་ཉི་མར་ལྟ་ཙམ་དང་ཐལ་མོ་སྦྱར་ནས། མཐོ་ལོ་ཤག་ཞེས་ལམ་སང་སྡིག་བཤགས་བྱས། ཁོ་གཉིས་ཀྱིས་ས་ས་ཕུང་ཡོད་སར་སྐྱེལ་ཚར་རྗེས་བུ་ཁྲིད་ཀྱིས། སྔོན་ལ་མོ་ཞིག་བརྒྱབ་རྗེས་ཡི་གེ་ཡོད་མེད་ལྟ་གི་ཡིན་ཞེས་བཤད་དེ། མཛུ་གུ་རྣམས་བསྐུམས། དེ་ནས་མོའི་ཁ་ནས་ཐུ་ཐུ་ཐུ། ཞེས་པ་དང་བསྟུན་ནས། མཛུབ་མོ་གཉིས་ཏག་ཏག་ཐུག་པས། མོས་མིག་མ་གདངས་པར་མཛུབ་སྟོན་བྱེད་བཞིན། ཐུག་སོང་ཡི་གེ་འདུག་ཅེས་བཤད་པ་དང་ད་དུང་མུ་མཐུད་ཐེངས་གཉིས་དང་ཐེངས་གསུམ་བྱེད་སྐབས། གཉིས་ཀ་ཁ་ཐུག་མ་བརྒྱབ་པས་མོའི་གདུང་ཤུགས་ཀྱང་རིམ་བཞིན་འགྱུར་བ་དང་ཐེངས་གསུམ་པ་ཚར་རྗེས། མོས་ཚེ་བརྟན་ལྷ་མོར་ཡིད་ཐང་ཆད་པའི་མིག་ལྟ་བཞིན། ཨ་ཅོའི་ཡི་གེ་ཨ་ཡོད་བསམ་གི། ཞེས་བཤད། དེ་ནས་མོའི་རྣམ་འགྱུར་སེམས་འཚབ་ཏུ་གྱུར་ནས། ཨ་ཙི། ད་ལས་རྟགས་ཅན་ཏག་ཏག་རེད། ཅེས་བཤད། དོན་དངོས་ཐོག་ཚེ་བརྟན་ལྷ་མོའི་སེམས་པ་ཡང་བུ་ཁྲིད་དང་འདྲ་བར་ལུས་པོ་ངལ་རྩོལ་བྱེད་སར་གནས་པ་ཙམ་ལས་སེམས་པ་སྔ་ས་ནས་ཀུང་ཧྲེའི་ཡི་གེ་བའི་སར་སླེབས་པས། ལས་རྟགས་སྔ་ཙམ་བཅོས་རོགས་བྱས་ན་ཅི་མ་རུང་སྙམ་ན་ཡང་གང་ལྟར། ལས་རྟགས་ནི་ཉི་མ་བཞུད་ཁར་མ་གཏོགས་བཅོས་ཀྱི་མེད་པ་ཤེས་ཀྱི་ཡོད་པས་བུ་ཁྲིད་ཀྱིས་སེམས་འཚབ་བྱེད་པའི་རྣམ་འགྱུར་ལ་ལྟ་བཞིན་ཅི་ཡང་མི་སྨྲ། དེ་ནས་ཡུད་ཙམ་སོང་རྗེས། ཉི་མ་ནུབ་རི་དང་ཇེ་ཉེར་འགྲོ་བ་དང་གནམ་གཤིས་རིམ་བཞིན་གྲང་དུ་སོང་བས་ཁྱིམ་འཛིན་མ་ཚོས། ཏུའུ་ཀྲང་ལགས། ད་ནི་ར་ལུག་ཀྱང་སླེབས་ཀྱི། ལས་ཐག་གཅོད་རོགས་གནང་། ཞེས་བརྗོད། དེ་གར་ཡོད་པའི་ཏུའུ་ཀྲང་ནི་ངག་དབང་ཡིན་པས་ངག་དབང་གིས་ས་འཇོར་གང་བཀོག་པ་དང་། ཁོང་ཚོའི་སྐད་ཆ་ཐོས་རྗེས། རྒྱང་མི་རིང་བའི་ས་ན་གནས་པའི་གྲོང་ཚོར་ལྟ་ཙམ་བྱེད་སྐབས། ར་ལུག་ཁྱུ་ཆེན་པོ་གཉིས་སྔ་རྟིང་དུ་གྲོང་ཚོའི་ནང་ལོག་འགྲོ་བ་མཐོང་ན་ཡང་། ལྷག་རྡོར་གྱིས་ཁྲིད་པའི་ཤེས་ཡོན་དག་ད་དུང་ལོག་པ་མ་མཐོང་བས། བྱེད་མི་བདེ་བའི་ངང་ནས། ད་ལྟ་ཆབ་སྲིད་ཏུའུ་ཀྲང་གིས་ཁྲིད་པའི་ཤེས་ཡོན་ཚང་མ་ད་དུང་ལོག་རྒྱུ་ཡིན་ཙང་། མི་རེས་ད་དུང་ས་སླེ་པོ་གང་རེ་དབོར་ད། ཞེས་བཤད་ན་ཡང་སྐབས་དེར་མི་མང་ཆེ་བའི་རྒྱབ་ཏུ་སླེ་པོ་སྟོང་པ་འཁྱེར་བ་དང་། ལག་པ་ཕུག་ལ་བཅད་དེ་ཧ་ཅང་གྲང་བའི་ཉམས་ཀྱིས། སྒལ་པ་རྩིད་ཁུག་ཏུ་བསྙེས་ནས་བསྡད། བུད་མེད་རྣམས་ཀྱིས་མགོ་རས་དང་ཨ་ཅོར་གྱིས་མགོ་དང་གདོང་པ་བཏུམས་ན་ཡང་། ཐལ་བས་ཚོས་ནས་བཞིན་མདོག་ཇི་བཞིན་མི་མངོན། མི་ཚོས་གྲང་ལྷགས་ལས་གཡོལ་ཐབས་བྱེད་པ་ལས་ཏུའུ་ཀྲང་གི་ཁ་ལ་ཉན་མཁན་རེ་གཉིས་ལས་མེད་པ་དང་། མཇུག་གི་མི་གཉིས་ཀྱིས་ས་སླེ་པོ་རེ་འཁྱེར་ཏེ། གོམ་པ་ད་གིན་ལས་མགྱོགས་པ་སྤོས་ནས་ས་ཕུང་ཐོག་བསྐྱལ་རྗེས་གཞན་དང་མཉམ་དུ་བསྡད། མི་ཁ་ཤས་ཀྱིས་ཕན་ཚུན་སྐད་ཆ་ཤོད་པ་དང་། ཁ་ཤས་ཀྱིས་ད་དུང་ལས་ཐག་མ་བཅད་པར་ལྐོག་ཏུ་ཁ་བརྡ་བྱེད་ཀྱི་ཡོད་ན་ཡང་། ཏུའུ་ཀྲང་དང་སྐྱེས་པ་ཁ་ཤས་ཀྱིས་ད་དུང་ས་བརྐོ་བཞིན་ཡོད་པས་མ་ཐོས། ཁ་ཤས་ཀྱིས། ཚོགས་ཐོག་བསྐྱོད་པར་ཕྱོགས་སྟོན་གྲུབ་པར་བརྟེན་ཞེས་པའི་གཞས་གདངས་སྲིད་ལུགས་བརྟེན་ཞིང་ལས་ཀ་གྲོལ་དགོས་པའི་བརྡ་བཏང་། བུད་མེད་དར་མ་ཞིག་གིས། ལྟོས་དང་། ཁོང་ཚོ་ལོག་ཡོང་གི། ང་ཚོའི་ལོག་འགྲོ། སྐར་མ་ཐོས་པ་ནི་ཡོད་མ་རེད། ཅེས་སྨྲས་པས་མི་རྣམས་ཀྱི་འདྲེན་བྱེད་དུས་གཅིག་ཏུ་ལྷག་རྡོར་གྱིས་སྣེ་ཁྲིད་པའི་མི་དག་ལ་ཕྱོགས་པ་དང་། ཏུའུ་ཀྲང་གིས་བཀའ་དང་བཀོད་པ་གཏོང་མི་དགོས་པར་མི་རྣམས་རང་འགུལ་གྱི་སྒོ་ནས་སླེ་པོ་ཕབ་པ་དང་། རྒྱབ་རྟེན་ཕུད་ནས་རྡབ་རྡབ་གཏོང་བཞིན་ཡོད་པས་དེ་གར་རེ་ཞིག་རྡུལ་གྱིས་ཁེངས། ཏུའུ་ཀྲང་ངག་དབང་གིས་སྔ་རྟིང་ཛར་ཛར་དུ་ལོག་འགྲོ་མཁན་གྱི་མི་རྣམས་ལ་ལྟ་སྐབས། དེ་དག་ཁྲོད་ལས་ཁྱིམ་འཛིན་མ་རྣམས་ནི་བྲེལ་བ་ཆེ་ཤོས་ཡིན་པ་དང་སྐྱེས་པ་རྣམས་ཅུང་དལ་བའི་སྒོ་ནས་རྗེས་སུ་འགྲོ་ཡོད་པས། རང་ཉིད་ཀྱི་བསམ་པར་རྡུང་རྡེག་ཕོག་པའི་སྣང་བ་ཏོག་ཙམ་བྱུང་ནས་མ་རངས་པའི་དབུགས་རིང་ཞིག་བཏང་། ཁོའི་འཁྲིས་སུ་ཡོད་པའི་མི་དེས་ངག་དབང་གི་བསམ་ཚུལ་རྟོགས་པས་ཁོ་ལ་ཕྱོགས་པའི་ཚུལ་གྱིས། གཟིགས་དང་། ཏུའུ་ཀྲང་ལགས། ཞེས་མ་མོས་པའི་ཚུལ་གྱིས་སྨྲས་ཀྱང་། ངག་དབང་གིས་སླར་ཡང་དབུགས་རིང་ཞིག་བཏང་སྟེ། མ་གཞི་ངས་ནམ་དུས་དགུན་ཁ་གནམ་གཤིས་གྲང་མོ་འདི་འདྲ་ལ་ཡ། ཁོང་ཚོ་རྐང་དུས་མེད་ནས་འདི་ལམ་ལུགས་ཡིན་ཙང་ཐབས་ཤེས་ག་རེ་ཡོད་རེད། ཁོང་ཚོ་ལས་ཁག་མེད། ཁོང་ཚོ་མང་པོའི་ནང་ལ་ཡ། ལྟོ་ཆས་བཀོལ་མཁན་མེད་ཙང་བྲེལ་བ་ཆེ་ད་ཆེ། ད་འགྲོ། ང་ཚོའི་ལོག་འགྲོ། ཞེས་བཤད་དེ། འཇོར་ཕྲག་པར་འཁྱེར་ནས། ཚེ་བརྟན་ལྷ་མོ་དང་བུ་ཁྲིད་ནི་ཨང་དང་པོའི་གྲས་སུ་མཆོང་རྒྱག་རྒྱག་བཞིན་འགྲོ་གི་ཡོད་ན་ཡང་། ཁོ་གཉིས་ནི། བུད་མེད་གཞན་དག་ལྟར་ལྟོ་ཆས་བཀོལ་རྒྱུའི་བྲེལ་བ་མ་ཡིན། བུ་ཁྲིད་ཀྱི་པ་ཕས། ག་ལེར་ཕྱིན་འགྲིག་མི་འདུག་གས། ཧང་གོ་ཟས་རོགས་ཡིན་འགྲོ། ཞེས་བཤད་ན་ཡང་། ཕན་ཚུན་མིག་བརྡ་གཏོང་རེས་བྱེད་པ་དང་གད་མོ་དགོད་པ་ཙམ་ལས་པ་ཕའི་སྐད་ཆར་སྣང་འཇོག་མི་བྱེད་པར་གྱུར་ཞིང་། ཁོང་གཉིས་གྲོང་ཚོའི་ནང་དུ་སླེབས་རྗེས་ཐད་ཀར་ཀུང་ཧྲེའི་ཚགས་པར་སྐྱེལ་མཁན་པ་ཆུང་གི་སར་ཕྱིན། ཁོང་གཉིས་ཀྱིས་སླེ་པོ་སྟོང་པ་དེ་གཉིས་པ་ཆུང་གི་སྒོའི་ཕྱིར་བཞག་པ་དང་དེ་ནས། ཨོ་ལོས། ཞེས་འབོད་བཞིན་སྒོ་ག་ལེར་ཕྱེ་ནས་འཛུལ་སྐབས་པ་ཆུང་ནི་གཡབ་སྟེང་དུ་རུ་ཁག་སོ་སོའི་ཚགས་པར་དང་སློབ་གྲྭ་ཁག་གི་ཚགས་པར་དབྱེ་བ་ཕྱེ་བཞིན་ཡོད། ཁོས་ཁོང་གཉིས་ཡོང་བ་མཐོང་རྗེས་ལམ་སང་། ཁྱེད་གཉིས་ཡི་གེ་ལེན་ག་ཡོང་པས། ཞེས་དྲིས་པར། བུ་ཁྲིད་ཀྱིས་ལམ་སང་། ཡིན་ཡིན། ང་གཉིས་ལས་ཐག་བཅད་རྗེས་ནང་ལས་མ་ལོག་པར་ཡོང་བ་ཡིན། ཨ་ཅོ་ཡི་གེ་འདུག་གས། ཞེས་ཧ་ལམ་མགོ་ཡོན་མི་ཆོག་པའི་སྒོ་ནས་དྲིས་སྐབས། པ་ཆུང་གིས་ཀུ་རེའི་གད་མོ་བགད་དེ་ཡི་གེ་ཞིག་སྤྲད། ཚེ་བརྟན་ལྷ་མོས་ཡི་གེ་མི་ཤེས་པ་དང་བུ་ཁྲིད་ཀྱིས་ཀྱང་ཁྱ་ཁྱོ་ཞིག་ལས་ཤེས་ཀྱི་མེད། བུ་ཁྲིད་ཀྱིས་ཡི་གེ་དེ་ཚུར་བླངས་ནས་ཁ་ཡིག་ལ་དཀའ་ལས་ཁག་པོས་ལྟ་སྐབས། ཚེ་བརྟན་ལྷ་མོས་ཐེ་ཚོམ་གྱིས་པ་ཆུང་ལ་ལྟ་བཞིན། ཨ་ཙི། དངོས་གནས་རེད་པས། ཞེས་དྲིས། པ་ཆུང་གིས་ལན་མ་བརྒྱབ་གོང་བུ་ཁྲིད་ཀྱིས། ཡི་གེ་འདི་ང་ཚོའི་ཨ་ཡིན། ཡིག་སྐོགས་སྒང་ལ་ཡ་རུ་ཁག་གཉིས་པའི་པ་ཕ་དབང་ཆེན་ཡ་སྤྲོད་རྒྱུ་ཞེས་བྲིས་ཤག་ཅེས་བཤད་པས། པ་ཆུང་གད་མོ་དགོད་བཞིན་ཡི་གེ་དེ་མོའི་ལག་པ་ནས་ཚུར་བླངས་ཏེ། ངས་ཀྱག་ཀྱག་བྱས་པ་ཡིན་མ་གཏོགས་ཁྱེད་ཚོའི་པ་ཕ་དོན་གྲུབ་ད་གིན་སླེབས་སོང་། ད་རེས་ཡི་གེ་མི་འདུག་གཟའ་འཁོར་རྗེས་མ་ཡ་དངོས་གནས་ཡོད་ཀྱི་རེད། ཅེས་སེམས་གསོའི་སྐད་ཆ་རྙིང་པ་ཞིག་བཤད། བུ་ཁྲིད་ཀྱིས་པ་ཆུང་གི་སྟོད་ཁ་ལ་གཞུས་ཏེ། ཨ་ཅོ་རང་འདུག་ལ། ཞེས་བཤད་དེ་འཁང་ར་བྱེད་པའི་རྣམ་འགྱུར་ཞིག་བསྟན། པ་ཆུང་གི་སྐད་ཆ་ཐོས་རྗེས་དེ་མ་ཐག་ཚེ་བརྟན་ལྷ་མོའི་སེམས་པ་གྲང་ལྷང་ལྷང་བྱས་པ་དང་། ད་ལྟའི་རེ་བ་དང་དགའ་སྤྲོ་ཡང་དུ་བ་ལྷགས་པས་འཁྱེར་བ་ལྟར་གར་སོང་མེད་པར་གྱུར། མོ་ཅུང་འཚེར་བ་དང་གདོང་པ་ཚ་ལམ་ལམ་བྱས་ན་ཡང་ཅི་ཡང་ཤོད་མི་ཕོད་པར་ཨུ་ཚུགས་ཀྱིས་པ་ཆུང་ལ་བལྟས་ནས་དགོད་ཙམ་བྱས་པ་དང་དེ་ནས་ག་ལེར་ཕྱིར་ཐོན་ཡོང་། བུ་ཁྲིད་ཀྱིས་སླར་ཡང་། ཨ་ཅོ་པ་ཆུང་གིས་མི་གཞན་དག་གིས་སེམས་ཁྲལ་བྱེད་ནི་ལས་ད་དུང་ཀྱག་ཀྱག་བྱེད་ཁ་ཆེ། ཞེས་བཤད་ནས་མིག་ལོག་ཅིག་བལྟས་པས། པ་ཆུང་གི་སེམས་ལ་ཡང་རང་ཉིད་ཀྱིས་བྱུང་མ་སོང་སྙམ་པ་དང་བློ་ཅུང་མི་བདེ་བའི་སྒོ་ནས། སེམས་ཁྲལ་བྱེད་དགོས་མ་རེད། གཟའ་འཁོར་རྗེས་མར་ཏན་ཏན་ཡོང་གི་རེད། ཅེས་སྨྲས་ཏེ་སླར་ཡང་སེམས་གསོ་བཏང་། ཁོ་གཉིས་ཀྱིས་སྒོ་འགྲམ་ནས་སླེ་པོ་སྒལ་པར་འཁྱེར་བ་དང་བུ་ཁྲིད་ཀྱིས། ཨ་ཅོ་ཕུན་ཚོགས་སེམས་སྣང་དོག་ལ། སོ་སོ་གྲོང་ཁྱེར་ནང་ལ་ཡང་སྐྱིད་པོ་ཡོད་ཙང་ང་ཚོ་གྲོང་གསེབ་ལ་ཡང་སྡོད་མཁན་བྱེད་ཅེས་ཐ་ན་ཡི་གེ་ཡང་བསྐུར་ཡོང་མཁན་ཡོད་མ་རེད། ཅེས་བཤད་དེ་འཁང་ར་བྱས། ཚེ་བརྟན་ལྷ་མོས་རེ་ཞིག་ཅང་མི་སྨྲ་བར་གོམ་པ་དལ་བུར་ཁྱིམ་གྱི་ཕྱོགས་སུ་སྤོས་པ་དང་རྒྱང་ལྟ་བྱེད་སྐབས། ཉི་འོད་སེར་ལྷང་ལྷང་ཞིག་ཤར་ཕྱོགས་རི་བོའི་ཕྱེད་ཙམ་དུ་སླེབས་ཟིན་པ་དང་། བལྟས་པ་ཙམ་གྱིས་གྲང་ལྷང་ལྷང་གི་སྣང་བས། སེམས་དེ་བས་སྐྱོ། མོས་བུ་ཁྲིད་ལ་བལྟས་ཏེ། རང་གིས་ཨ་ཅོ་ཡ་འཁང་ར་མ་བྱེད། ཨ་ཅོས་ང་ཚོ་བརྗེད་ཀྱི་མ་རེད། ཕལ་ཆེར་ཁོ་རང་ལ་ཡ་ལས་བྲེལ་དང་དོན་དག་ཡོད་ཀྱི་རེད། ཅེས་བཟོད་སྒོམ་ཚད་མེད་ཀྱི་སྒོ་ནས་སྨྲས་ཀྱང་། རང་ཉིད་ཀྱི་སེམས་ནང་ལ་ཡང་ཕུན་ཚོགས་ཀྱིས་ང་ཚོར་ཡིག་ཐུང་ཙམ་མ་བསྐུར་བ་ནི་སེམས་པས་བཟོད་པ་དཔེ་རེད་སྙམ། ཁོ་གཉིས་སོ་སོའི་ཁྱིམ་དུ་ལོག་པ་དང་ཚེ་བརྟན་ལྷ་མོ་རང་ཁྱིམ་དུ་སླེབས་སྐབས། པ་ཕས་སྔ་ས་ནས་མེ་ཁ་གསོས་པ་དང་། རྫ་ལར་ལྟོ་སྣོད་བསྐྱོན་ནས་བཞག་ཡོད། ཕྱི་ནས་ཡར་འཛུལ་ཡོང་དུས་ཁང་པ་ནག་ཁོག་ཁོག་དེ་ཚ་སོབ་སོབ་ཆགས་ཡོད་པས་མོ་ལ་ཁྱིམ་ཚང་དྲོ་སྐྱིད་ལྡན་པའི་ཚོར་སྣང་བྱུང་། པ་ཕ་དོན་གྲུབ་དང་གྲོང་ཆོག་པ་ཡེ་ཤེས་དཔལ་བཟང་རྫ་ལའི་གཡས་གཡོན་གྱི་ས་ཁྲིའི་ཐོག་བསྡད་ནས་སྐད་ཆ་ཤོད་བཞིན་ཡོད་པས་མོའི་སེམས་ལ་ཡེ་ཤེས་དཔལ་བཟང་དེ་ག་རེ་བྱེད་ག་ཡོང་བ་ཡིན་ན་སྙམ། དེང་སྐབས་གོང་རིམ་ནས་གྲལ་རིམ་དགྲ་བོ་དང་འབྲེལ་ཐག་གཅོད་དགོས་པ་དང་ཁོང་ཚོའི་སྔར་བྱས་མདེའུའི་གཡོ་འོག་ཏུ་མ་ཚུད་པ་བྱེད་དགོས་ཞེས་ཤོད་མུས་སུ་པ་ཕས་ཁོ་ནང་ལ་ཡར་ཁྲིད་ཡོང་ནས་ཅི་བྱེད་སྙམ་སྟེ། སེམས་ནང་འཇིགས་སྣང་ཕྲན་ཙམ་བྱུང་བ་དང་དགའ་པོ་རང་མ་བྱུང་ན་ཡང་། ཡེ་ཤེས་དཔལ་བཟང་གིས་མོ་ལ་བལྟས་ནས། སྣང་དག་མེད་པའི་ཉམས་ཀྱིས་འཛུམ་ཙམ་བྱས་པས་མོས་ཀྱང་ཨུ་ཚུགས་ཀྱིས་འཛུམ་ཙམ་བྱས། དོན་གྲུབ་ཀྱིས་ཚེ་བརྟན་ལྷ་མོའི་ཕོར་པའི་ནང་ཇ་སྲུབ་མ་གང་བླུགས་པ་དང་མོ་ལ་ལྟ་ཙམ་གྱིས། ལས་དག་ཕྱི་པོ་དེ་འདྲས་བྱས་པ་རེད་པས། ཏུའུ་ཀྲང་དེ་ཚོ་ཡ་ལག་གཡོག་རྒྱག་གི་རེད། ཅེས་འཁང་ར་བྱས་པ་དང་། དེ་ནས་བྱམས་བརྩེའི་ངག་གིས། འཁྱག་མ་བྱུང་ང་། མེ་སྤྲོད་དང་ཇ་ཚ་པོ་བཏུང་། བུ་མོས་བྱམས་སྡུག་བརྡར་བའི་རྗེས་ལ་ཡ་ལག་པ་དྲོས་ན་བ་མོ་ཞོ་བྱེད་ཨ། ཞེས་དང་། ཆིག་ལབ་ཀྱི་ཚུལ་དུ། ད་མ་གཞི། བེའུ་ཕྱིན་རྗེས་ཟླ་བ་5་ཙམ་འགྲོ་ཡོད་ཙང་འོ་མ་ཞེ་དྲག་ཡོད་ཀྱི་མ་རེད་ཅེས་སྨྲས། ཚེ་བརྟན་ལྷ་མོས་ངོ་གདོང་དང་མགོ་བོ་བཏུམས་པའི་མགོ་རས་དེ་བཤུས་རྗེས་བརྡབ་ཙམ་བྱས་པ་དང་ལག་པ་གཉིས་རེས་མོས་ཀྱིས་མེ་དམར་ལྷབ་ལྷབ་ཏུ་འབར་བཞིན་པའི་རྫ་ལའི་ནང་བཅུག་ཙམ་བཅུག་ཙམ་བྱས་རྗེས་ལག་པ་གཉིས་ཕུར་ཕུར་བྱས། དེ་ནས་ཁོ་གཉིས་ལ། ཇ་གང་རེ་བླུགས་པ་དང་རང་ཉིད་ཀྱང་གང་བཏུང་། དོན་གྲུབ་ཀྱིས་ཡེ་ཤེས་དཔལ་བཟང་ལ་བལྟས་ཏེ། ཁྱེད་ཚོ་ཁྱིམ་ཚང་ཁ་ཤས་རུ་ཁག་ནང་མ་བཅུག་ནས་ཨུ་ཚུགས་བརྒྱབ་རྗེས་ཞུ་ཡིག་ཕུལ་དགོས་ཡ་ག་རེ་ཡིན་ན། ཐ་ན་ང་ཚོ་ལྟོས་དང་། ཞོགས་ཀས་སྔ་པོ་ནས་ཕྱི་ལ་ངལ་རྩོལ་དུ་ཐོན་ནས་ལས་དགོང་དག་ཕྱི་པོ་ལས་ལོག་ཡ་ཡོད་མ་རེད། ནམ་དུས་ཀྱི་སོ་ནམ་བྱས་པས་ནི་མི་འགྲིག་དབྱར་དགུན་སྟོན་དཔྱིད་ག་རེ་ཡིན་ནའི། ཉིན་ལྟར་ངལ་རྩོལ་ཡིན་ལ་མིན་ལ་ཞིག་ལ་ཡ་འགྲོ་དགོས་ཀྱི། ད་ལྟ་ངལ་རྩོལ་དེ་འདྲས་བསྐུལ་རྗེས་སྐར་ཆ་ཟད་རོགས་མ་རེད་པས། ཁྱེད་ཚོ་ད་ལྟ་སྐྱིད་པོ་ཡོད་ཀྱི་རེད། ཚང་མ་རང་དབང་རེད་པ། ཞེས་བཤད་དེ་རང་ཉིད་ཀྱི་གནས་བབ་ལ་འཁང་ར་དང་ཡེ་ཤེས་དཔལ་བཟང་ལྟ་བུ། ཐོག་མར་ཀུང་ཧྲེ་འཛུགས་སྐབས་བཞག་པའི་ས་ཞིང་རྣམས་སོར་བཞག་གིས་མི་དམངས་ཀྱི་ཚོགས་པའི་ནང་མ་བཅུག་པར་ཡིད་སྨོན་གྱི་རྣམ་པ་བསྟན། ཡེ་ཤེས་དཔལ་བཟང་གིས་སྐད་ཆ་དེ་དག་ཐོས་རྗེས། སྤྱང་གྲུང་དོད་པོས་ཚེ་བརྟན་ལྷ་མོར་ཐེ་ཚོམ་གྱི་མིག་ལྟ་ཙམ་བྱས་པས། དོན་གྲུབ་ཀྱིས་ལམ་སང་། སེམས་ཁྲལ་བྱེད་དགོས་མ་རེད། ཚེ་བརྟན་ལྷ་མོས་སྐད་ཆ་ཕྱི་ལ་ཡར་ཤོད་ཀྱི་མ་རེད། ཅེས་དང་ཡང་བུ་མོར་བལྟས་ཏེ། ད་རང་གོ་དོན་ཤེས་པ་ཞིག་ཡིན་ཙང་སྐད་ཆ་ཡོད་ཚད་ཕྱི་ལ་ཡར་མ་ཤོད་ཨ། ཞེས་ལབ་རྡུང་བྱས། ཡེ་ཤེས་དཔལ་བཟང་གིས་དོན་གྲུབ་སར་བཅར་ཙམ་བྱས་པ་དང་སྐད་ཆུང་ངུས། ཁྱེད་རང་ཁ་ཁ་བཞུགས་དང་། ང་ཚོ་རང་དབང་འདུག་མ་དགོངས་ཤིག་དེ་རིང་གཅིག་པོ་སྔ་ས་ནང་ལ་ཡར་ལོག་རྒྱུ་བྱུང་བ་མ་གཏོགས། བརྡ་ཐོ་ཡོད་ན་ཉིན་མཚན་ག་རེ་ཡིན་ནའི་ང་ཚོ་གཏོང་གི་རེད། ལས་ཀ་བཙོག་པ་དང་ལྗི་བ་ཚང་མ་ང་ཚོར་བསྐུལ་གྱི་རེད་ད། ལས་ཀ་ཧུར་ཐག་བྱས་ནས་གང་ལྟར་གནང་ཆགས་བཅས་འཐབ་རྩོད་ཟེར་དགོས་དུས་སེམས་པ་སྐྱིད་པོ་ག་པར་ཡོད་རེད། མ་གཞི་ཐོན་སྐྱེད་ཐད་ལ་ཡང་མི་གཞན་ལས་རང་དབང་ཆེ་བ་ཡོད་ཙང་། ཏོག་ཙམ་དལ་བ་ཡོད་རེད། ཕྱུགས་རིགས་བཤས་དགོས་ན་དགོངས་སྐོར་ཞུ་དགོས་པ་དང་ལྷག་པར་དུ་དཔྱིད་ཀ་རྨོ་འདེབས་བྱེད་དུས་དང་། དབྱར་སྟོན་ཐན་པ་བསྟན་དུས། ཁྱེད་རང་གིས་གསུངས་པའི་རང་དབང་དེ་འདྲའི་ག་པར་ཡོད་རེད། ཞེས་བཤད་ནས་ཡིད་མུག་པའི་དབུགས་རིང་ཞིག་བཏང་བ་དང་ཡང་མུ་མཐུད། ང་ཚོའི་ས་ཞིང་འདེབས་རྒྱུ་ལུས་པ་དང་། ཡང་ན་ཉི་མས་ཚིག་ཕྱིན་ནས་ལས་རུ་ཁག་གི་ས་ཞིང་ལ་ཡང་ཆུ་བཏང་མ་ཚར་ན། ལག་པ་འཆང་བཅུག་མ་རེད། ཁ་སང་སོས་ཀའི་དོན་དག་དེ་ཡང་ཡང་བསྐྱར་ ང་དམིགས་བསལ་གྱི་འཐབ་རྩོད་བྱས་པ་དང་། ད་དུང་མི་དམངས་ཀུང་ཧྲེའི་ཐོན་སྐྱེད་ལ་གཏོར་བཤིག་གཏོང་མཁན་རེད་ཟེར་ཉེས་དམིགས་ཆེན་པོ་བྱས་བྱུང་། རུ་ཁག་ནང་འཛུལ་འདོད་དེ་ཙམ་མེད་ནའི་ལས། ང་ཚོས་ཧ་ལམ་ཟླ་ཕྱེད་ཙམ་ལ་ཡང་རུ་ཁག་ལ་ཞུགས་རྒྱུའི་ཞུ་ཡིག་མ་ཕུལ་ན། དེ་ནི་མི་དམངས་ཀུང་ཧྲེར་བསྟན་པའི་རྣམ་འགྱུར་དང་མཚོན་རྟགས་ཤིག་ཡིན་ཙང་། ཧུར་བརྩོན་དང་རྣམ་འགྱུར་ཡག་པོ་མི་འདུག་ཟེར་ཞུ་གི་རེད། ད་དུང་བསམ་བློ་ག་ནས་བཏང་ནའི་ལས། དཀའ་ལས་ཆེ་ཙམ་ཡོད་ནའི་ལས། གཞན་གྱི་མིག་ལོག་དང་མཐོང་ཆུང་ཟེར་བྱས་སྤོ་ལོ་དཀར་པོ་ནང་བཞིན་ཁྱུ་ལ་མ་འདྲེས་པར་ཟུར་ལ་ཡར་སྡོད་པ་ལས་རུ་ཁག་ནང་ཞུགས་ཐུབ་ན། དེ་ནི་རང་དབང་ལས་ཀྱང་ཡག་པ་ཡོང་འདུག་ཅེས་བཤད། དོན་གྲུབ་ཀྱིས་ཡེ་ཤེས་དཔལ་བཟང་གི་སྐད་ཆ་དེ་དག་ཉན་རྗེས། ཁོ་ཚོ་ཡང་ལས་སླ་བོ་ཡོད་བཟོ་མ་མཆིས་སྙམ། རེ་ཞིག་རྫ་ལའི་ནང་གི་ཤིང་ལྕགས་ལ་མེ་འབར་ཞིང་ཚག་ཚག་ཟེར་གྲགས་ཡོང་བའི་སྒྲ་ལས། གཞན་ཐོས་རྒྱུ་མེད་པར་མི་གསུམ་པོས་ངག་བསྡམས་ནས་བསྡད། ཚེ་བརྟན་ལྷ་མོའི་སྐད་ཆ་དེ་དག་ཐོས་རྗེས། ཁོ་ཚོ་ཡང་རྒྱུན་དུ་གྲལ་རིམ་སློབ་གསོ་དང་སློབ་སྦྱོང་བྱེད་སྐབས་ཤོད་པ་ལྟར་གྱི། མི་དམངས་ཀུང་ཧྲེ་གཏོར་བཤིག་དང་རོ་ལངས་རྒྱག་རྒྱུའི་རེ་ངན་ཁོ་ན་བཅངས་ནས་སྡོད་མཁན་ཞིག་མ་ཡིན་པར། མི་མང་ཆེ་བ་དང་མཉམ་དུ་འཚོ་རྒྱུའི་རེ་བ་བྱེད་ཀྱི་ཡོད་པ་ཤེས་རྟོགས་དང་བསམ་ཤེས་ཐུབ་པས། ཡེ་ཤེས་དཔལ་བཟང་ལ་ལྟ་སྟངས་ཀྱི་རྣམ་འགྱུར་ཡང་རང་བཞིན་གྱིས་འགྱུར་རོ། ཁུ་སིམ་མེར་ཡུད་ཙམ་བསྡད་རྗེས། ཚེ་བརྟན་ལྷ་མོས་ཁོ་གཉིས་ལ་ཇ་རེ་བླུགས་པ་དང་། རང་གི་ཕོར་པའི་ནང་གི་ཇ་དེ་བཏུངས་རྗེས། འོ་ཟོ་འཁྱེར་ནས་མགོ་འདོན་རྩིས་བྱེད་སྐབས། ཡེ་ཤེས་དཔལ་བཟང་གིས་དོན་གྲུབ་ལ། ཨ་ཅོ་ལགས། དོ་དགོང་ང་ཡང་ལས་ཀ་ཞིག་གསུང་ཡག་ཡོད་གསུང་གི་འདུག་འདི་ག་རེ་ཡིན་ན། ཞེས་དྲིས་པར། དོན་གྲུབ་ཀྱིས་ལམ་སང་། ཁྱེད་རང་སྣང་མི་བདེ་བ་མེད་ན་ངས་རེ་བ་ཆེན་པོ་ཞིག་ཞུ་ཡག་ཡོད་པས་ནི། ཡིན་ནའི་དེའི་ཐད་ལ་ཡང་ང་རས་འགན་འཁྱེར་བྱས་ཁྱེད་རང་ལ་ཡང་ཁ་གཡོག་མ་ཡོང་བ་ཞུས་ཆོག་ཅེས་བཤད། ཚེ་བརྟན་ལྷ་མོའི་སེམས་ནང་པ་ཕས་ཅི་ཞིག་ཤོད་རྩིས་ཡོད་དམ་སྙམ་སྟེ་ཡ་མཚན་དང་ཐེ་ཚོམ་སྐྱེས་པས། སྒོ་ཕྱི་རུ་མ་ཐོན་པར་སྐད་ཆ་ཉན་རྩིས་བྱེད་སྐབས་དོན་གྲུབ་ཀྱིས། རང་ཉིད་ལ་ཡང་འོ་མ་བཞོ་བར་རྒྱུགས་དང་། ཡར་ཡོང་དུས་ཚར་གི་མ་རེད་ཅེས་བཤད་པས། མོས་པ་ཕས་སྔ་ས་ནས་གྲ་སྒྲིག་བྱས་པའི་གཟན་ཆག་གི་སྣོད་དེ་ལག་པ་གཡས་པར་འཁྱེར་བ་དང་། ལག་པ་གཡོན་མས་འོ་ཟོ་འཁྱེར་ནས་རྡོ་སྐས་བབས་རྗེས། བ་མོ་དེ་མགྱོགས་པོ་བཞོ་ཙམ་བྱས། ཡེ་ཤེས་དཔལ་བཟང་གིས་དོན་གྲུབ་ཀྱི་སྐད་ཆའི་ཐོག་ནས་ཁོ་ལ་ཡང་སྙིང་རེ་བ་ཅི་ཞིག་བྱེད་པའི་སྐོར་ལ་ཚོད་དཔག་ལམ་ཙམ་ཐུབ་ན་ཡང་། གད་མོ་དགོད་ཙམ་གྱིས། ཁྱེད་རང་གིས་མ་གསུངས་ན་ངས་མགོ་ཚོས་པ་མི་འདུག་ཁྱེད་རང་གསུངས་དང་། ཞུ་ཐུབ་ཡིན་ན་ཡིན་གཅིག་ཞུ་གི་ཡིན། ཞུ་མ་ཐུབ་ནི། ཁྱེད་རང་གིས་གསུང་མདོག་ཁ་མ་རེད་ཅེས་བཤད། དོན་གྲུབ་ཀྱིས། ད་ཐེངས་ཕུན་ཚོགས་ཀྱི་ཡི་གེ་མ་འབྱོར་བར་དུས་ཚོད་རིང་པོ་ཕྱིན་སོང་། གོ་ཐོས་ལ་ཡང་ལྷ་སར་དུས་བདེ་ཞི་འཇགས་ཡོད་བཟོ་མི་འདུག་བྱས་ཙང་ཁོའི་བདེ་འཇགས་ལ་ཡང་སེམས་ཁྲལ་ཆེན་པོ་འདུག་ཡིན་ནའི་ཐབས་ཤེས་གཞན་དག་མེད་ཙང་སེམས་ཁྲལ་བྱས་ནའི་ལས་སྟོང་པ་རེད་ཤག་ཁྱེད་རང་གིས་ད་རེས་ཐུགས་དམ་ཞིག་གནང་རོགས་ཞེས་བཤད། ཁོའི་སྐད་ཆ་དེ་དག་ཤོད་སྐབས་གདོང་ནས་བསམ་པ་རྣམ་དག་དང་སེམས་ཁྲལ་གྱི་རྣམ་འགྱུར་མངོན་ཡོང་བ་དང་སྦྲགས། ཁོའི་འདྲེན་བྱེད་ལས་ཐེ་ཚོམ་གྱི་བྱིས་པའི་མདངས་ཤིག་མངོན་ཡོང་གི་ཡོད་མོད། ཡེ་ཤེས་དཔལ་བཟང་གིས་ཧ་ལས་པའི་ཚུལ་གྱིས། ཨ་ཅོ་དོན་གྲུབ་ལགས། ད་ལྟའི་དུས་ལ་ཡང་ཁྱེད་རང་གིས་ལས་ཀ་འདི་བྱེད་དགོས་གསུངས་པ་ནི་བློ་ཡུལ་ལས་འདས་སོ། གལ་སྲིད་གསུང་རྒྱུ་གཞན་དག་ཡོད་ན་ང་རས་ཞུས་ཆོག་ཡིན་ནའི་ལས། རེ་བ་དེ་ནི་ངས་ཞུ་ཕོད་པ་མི་འདུག་ཅེས་བཤད་དེ་གཡོལ་ཁུལ་བྱས། དོན་གྲུབ་སེམས་ཁྲལ་ལངས་ནས་ཡང་འཚབ་འཚུབ་ཀྱི་རྣམ་པ་མེད་པར་ཁོས། ནན་ཏན་དང་ཡིད་མུག་པའི་སྒོ་ནས། རེད་ད། ད་ལྟའི་དུས་ལ་ཡང་ངས་ཁྱེད་རང་ལ་ཡང་ཐུགས་དམ་གནང་རོགས་ཞུས་པ་ནི་དངོས་གནས་མི་འོས་པ་ཞིག་རེད། ཡིན་ནའི་ལས་ངས་ད་ལྟ་ཞུས་པ་ལྟར་ཕྱི་ལ་མ་གྱར་བའི་འགན་བླངས་ཆོག་ཅེས་བསྐྱར་དུ་རེ་བ་ཞུ་བའི་ངང་སྨྲས་པས། ཡེ་ཤེས་དཔལ་བཟང་ལ་ཀུང་ཧྲེ་མ་བཙུགས་གོང་གི་ལོ་ཤས་ནས་བཟུང་མོ་རྒྱག་མི་ཆོག་པའི་བཀའ་ཕབ་ཡོད་ན་ཡང་། མི་ཁ་ཤས་ཀྱིས་ལྐོག་ཏུ་རེ་བ་འདོན་སྐབས་ལྐོག་ཏུ་རིག་གནས་རྒྱག་པ་དང་། ཀུང་ཧྲེ་བཙུགས་པ་དང་ལྷག་པར་དུ་རིག་གནས་གསར་བརྗེ་འགོ་ཚུགས་རྗེས། ཡེ་ཤེས་དཔལ་བཟང་ཡང་འཐབ་རྩོད་བྱེད་ཡུལ་དུ་གྱུར། དེའི་སྔོན་ལ། ཁོའི་སར། ཁྱེད་རང་གི་ཐུགས་དམ་ནི་དཔེ་དེ་མངོན་ཤེས་རང་རེད་ཤག་ཅེས། རང་འགུལ་གྱིས་མོ་རྒྱག་པར་ཡོང་མཁན་ཚོས་བཤུ་གཞོག་དང་། གཉའ་གནོན་དང་། ཆོས་པ་གྱོན་མཁན་སོགས་ཀྱི་དགག་ཚིག་ཁ་ནས་བརྗོད་བཞིན་འཐབ་རྩོད་བྱས་པ་མ་ཟད། འཇམ་པའི་དབྱངས་ཀྱི་མོ་དཔེ་དང་། མོ་ཤོ་གསུམ་ཡོད་པ་དེ་དག་ཀྱང་ཁང་པ་སྔོག་བཤེར་བྱས་ཏེ་བསྲེགས་པས། ད་ལྟ་སྤྱིར་ན་མོ་རྒྱག་རོགས་ཟེར་མཁན་མེད་ལ་རྒྱག་ཀྱང་ག་ལ་ནུས། འོན་ཀྱང་ཁོ་ནི་དེ་སྔོན་མི་རྣམས་དཀར་ནག་གི་བྱེད་སྒོ་སྤེལ་སྐབས་རིམ་གྲོའི་ལས་ཀ་བྱེད་པ་དང་། དེ་མིན་མོ་དྲག་བརྒྱབ་ནས་སྡོད་མཁན་གྱི་གྲོང་ཆོག་པ་ཞིག་ཡིན་པས། དོན་གྲུབ་ཀྱིས་རེ་བ་བཏོན་པ་ནི་རང་ཉིད་ཀྱི་འགན་བབ་ལས་ཀ་དང་སླར་ཡང་འཕྲད་པ་ལྟ་བུའི་དགའ་ཚོར་བྱུང་ན་ཡང་། ཟོལ་གྱིས་གཡོལ་བ་ནི་རྗེས་སུ་རང་ཉིད་ལ་ལན་པ་མི་ཡོང་བའི་ཆེད་དུ་ཙམ་ཡིན། དེ་ནས་ཡེ་ཤེས་དཔལ་བཟང་གིས་ཨམ་ཕྲག་ནང་ནས་ཕྲེང་བ་དཀར་པོ་ཞིག་འདོན་ཞིང་། ད་ལྟ་མོ་དཔེ་མོ་ཤོ་མེད་ཙང་ཕྲེང་བས་བརྒྱབ་ན་འགྲིག་རེད། ཅེས་བཤད་པ་དང་། དོན་གྲུབ་ཀྱིས་ཁོ་ལ་སྔ་ས་ནས་གྲ་སྒྲིག་ཡོད་པ་མཐོང་སྐབས་སེམས་ནང་དགའ་སྣང་དང་ཡ་མཚན་བྱུང་སྟེ་ཕན་ཚུན་ལྟ་རེས་ཀྱིས་དགོད་ཙམ་བྱས། ཚེ་བརྟན་ལྷ་མོ། བ་མོ་ཞོལ་ཚང་ནས་ཡར་ཡོང་དུས་ཡེ་ཤེས་དཔལ་བཟང་ནི། གཟི་རྔམ་ཡང་ཆེ་རུ་སོང་ནས། ཁ་ཅུང་གནམ་ལ་བལྟས་པ་དང་མིག་གཉིས་བཙུམ་ཞིང་ཁ་ནས་ཅི་ཞིག་བརྗོད་བཞིན་ལག་པ་གཉིས་ཀྱིས་ཕྲེང་བ་ཕུར་ཕུར་བྱས་པ་དང་། ཕན་ཚུན་ནས་ཕྲེང་རྡོག་དྲངས། ཡང་ཕུར་ཕུར་བྱས་པ་དང་ཕྲེང་བ་འདྲེན་པ་བཅས་བསྐྱར་ཟློས་ཐེངས་གསུམ་བྱས། སྐབས་དེར་དོན་གྲུབ་དང་ཚེ་བརྟན་ལྷ་མོ་ནི་རེ་དོགས་ཆེན་པོས་མོ་པའི་ལག་པ་དང་ཕྲེང་བར་ལྟ་བཞིན་ཡོད། ཡང་སྙིང་ཅི་ཞིག་ལ་མོ་རྒྱག་གི་ཡོད་མིན་ཚེ་བརྟན་ལྷ་མོས་ད་དུང་མ་ཤེས་ན་ཡང་གང་ལྟར་སེམས་པའི་ནང་འཚབ་ཆ་འདྲ་འདྲ་སླེབས། གསན་མཁན་རྣམ་པ་ཚོ། གྲོང་ཆ་བ་ཡེ་ཤེས་དཔལ་བཟང་གིས་ཕུན་ཚོགས་ཀྱི་ད་ལྟའི་གནས་ཚུལ་ཐུགས་དམ་ཞུས་རྗེས་འབྲས་བུ་གང་ཞིག་སྨིན་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། འཇའ་སིམ་སིམ་དྲོད་ལྷང་ལྷང་། གངས་ཅན་མཚོ་ནང་ཆེ་དབུས་ནས། བརྩེ་གྲོགས་མི་ཡུལ་གང་དུ་བཞུགས། འགྱུར་མེད་བརྩི་མཐོང་སྨྲ་བ་དང་། ས་གཞི་ལུང་ཕུག་དང་ན་ཡང་། འགྱུར་མེད་ཀྱི་ཐང་ང་ཡི་བློ། འཇའ་སིམ་སིམ་དྲོད་ལྷང་ལྷང་འཇིག་རྟེན་འདི་ལ་དྲན་པ་གྱིས། རྗེས་ཀྱི་ཐོབ་ཀྱང་ཞིག་གིར་བྲལ། ལྷུན་གྲུབ་རི་ལུང་ཆུ་བོ་དམའ་བའི་ལུང་ཞིག་ལམ་ཡང་ཕྱི་མ་ལོང་བརྩེ་དུང་སྙིང་གའི་དབུས་སུ་ཡོད། འཇའ་སིམ་སིམ་དྲོད་ལྷང་ལྷང་མཐའ་ཡས་གནམ་དང་མཐའ་ཡས་སར། ནམ་ཞིག་བསྡད་ཀྱང་བསམ་རྒྱུ་གྱིས། མཇལ་བའི་འདུན་པ་དུས་ཤིག་བཅངས་ཡང་གང་སྙིང་རྗེ་བའི་དུས་གཅིག་དང་གང་ཞིག་འཛོམས་པའི་གནས་ཤིག་ཡིན། འཇའ་སིམ་སིམ་དྲོད་ལྷང་ལྷང་། གངས་ཅན་མཚོ་ནང་ཆེ་དབུས་ནས། བརྩེ་གྲོགས་མི་ཡུལ་གང་དུ་བཞུགས། འགྱུར་མེད་བརྩི་མཐོང་སྨྲ་བ་དང་། ས་གཞི་ལུང་ཕུག་དང་ན་ཡང་། འགྱུར་མེད་ཀྱི་ཐང་ང་ཡི་བློ། འཇའ་སིམ་སིམ་དྲོད་ལྷང་ལྷང་འཇིག་རྟེན་འདི་ལ་དྲན་པ་ཡིས། རྗེས་ཀྱི་ཐོབ་ཀྱང་ཞིག་གིར་བྲལ། ལྷུན་གྲུབ་རི་ལུང་ཆུ་བོ་དམའ་བའི་ལུང་ཞིག་ལམ་ཡང་ཕྱི་མ་ལོང་བརྩེ་དུང་སྙིང་གའི་དབུས་སུ་ཡོད། འཇའ་སིམ་སིམ་དྲོད་ལྷང་ལྷང་མཐའ་ཡས་གནམ་དང་མཐའ་ཡས་སར། ནམ་ཞིག་བསྡད་ཀྱང་བསམ་རྒྱུ་གྱིས། མཇལ་བའི་འདུན་པ་དུས་ཤིག་བཅངས་ཡང་གང་སྙིང་རྗེ་བའི་དུས་གཅིག་དང་གང་ཞིག་འཛོམས་པའི་གནས་ཤིག་ཡིན། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྒྲོན་པ་ཤེས་རབ་ནས། ལེ་ཚན་འདི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།